མ་ལོ་ལ་ཞོགས་པ་བདེ་ལེགས། Welcome back to my channel. ད་ང་ཚོ་ཨ་མ་ང་གཉིས་མེ་སོར་རེད། མེ་སོར། མེ་སོར་གོ་ཞུ་དང་ང་ཚོ་ནང་མི་ཚོ། འཛོམས་ལེ། ད་ཨ་མ་དེ་རིང་མིག་ཅིག་བརྟག་དཔྱད་བྱ་འགྲོ་ཡ་རེད། མང་ཡོད་ག་ལ། འོང་ཞེས་ཨ་ནི་མེ་སོར་ལ་འགྲོ་ཡ་རེད། ད་ལྟ་ཆུ་ཚོད་8་དང་ཕྱེད་ཀ་ཟིན་ཤག So we are going. ང་རང་གཉིད་ཤོར་ཤག་ཞོགས་པ་7་དང་ཕྱེད་ཀ་ལྟ་བུ། ཡུལ་བདུན་ཕྱེད་ཀ་ཐོན་ཡ་ད་ར་ང་རང་གཉིད་ཤོར། ད་ང་ཚོ་འགྲོ་ཡ་ཡིན། ཨུ་ཤ་ཀི་རན་འགྲོ་དང་ས། ཌོག་ཊར་ཨ་གར་ཝལ་འདི་ག་ན་ཡ་ལས། ཙུ་མ་ལས་ཅེ། ཨ་མ་ང་གཉིས་སྦག་སྦག་དང་ཧོང་སུ་དང་འགྲོ་ཡ་རེད། ད་ཨ་མ་ཆུ་གང་ལས་ས། ཀེམ་ཆུ་ཀ་ར། ད་ཧོང་སུ་དང་སྦག་སྦག་དང་འགྲོ་རེད། ཤི་རོ་ནི་གོ་ཏེ། ཨ་མ་ང་གཉིས་ཡོད་ན་མེད་ན་དམག་མི་སྐྱེལ་འདྲེན་སླེབས་སོང་ད། ཁྱི་སྐྱ་ཐལ་ལ། ཁ་བཏང་ད་ཐལ་ལ་པོར་ཁོ་རང་འདུག་བས་ནང་ཤི་རྒྱུ་རོ་གཉིས་ཤོར། ཨ་མ་ལ་ང་བསྡད་དགོས་ག་ཁ་ཅིག་ལ་ཟླ་ངོ་ཡ་སུ་པ་ནི་གཉིས་བེག་ཡུན་ལེ། ཨ་མ་པ་ལ་ཟླ་ངོ་དམག་མི་སྐྱེལ་འདྲེན་འགྲོ་ར་ཡ་བེག་བཞག་ར་ཡ་ཤུ་གམ་ན་ཅ་ལག་ལུན་ལེ་བེག་ཁྱི་མི་འདུག་ལ་ར་ཡ། ཨེ་ཇོར། ཅ་ལག་པུ་ར་ཡིན་རྒྱུ་བེག་ན་ལོས་ཡར་ད། པ་ལ་བེག་ཡ་ཁྱི་ནང་ལོ་བཞག་ཡིན་ཟེར་ར་ཡ་པ་ལ་ཁྲམ་པ་བྱེད་ཡིན་ཟེར་ར་བེག་ཁྱི་ཡིན་པ། ཨེ་ཇོར། ཤུ་གམ་ན་ལུན་ཁྱི་ལེ་ཤི་ར་ཡ། བེག་དེ་ཡུ་ཤི། ད་འོ་འདི་བེག་ལང་ལེ་ཤི། ཨ་འདི་ཤུ་ལ་སྨན་ཁང་སྟོན་འགྲོ་རེད། སྟེ་ཨ་མ་ང་གཉིས་ཌོག་ཊར་ཨ་གར་ཝལ་སྟོན་ས་རེད། ཌོག་ཊར་ནོར་འཁྲུལ་སྟོན་མེད་ལེ་དུས། ཨ་གར་ཝལ་སྟོན་གྱི་ལེ། ཨ་མའི་ཞོགས་པ་མ་གི་ཁྱི་ཤ་མ་གི་ཟ་དུས། མ་གི་རྫོགས་ས། མིག་བརྟག་དཔྱད་དང་པོ་བྱེད་ས་ས། དེ་གཉིས་པ་སུ་པོ་འགྲོ། གང་བྱེད་འགྲོ། ཨ་བི་ཏོ་པིག་ཅར་བ་གི་ཡེ་རེ་ཞོན་ད་གུ་ཤི་ནེ་གུ་སྐྱེ་བ་ལེན་བར་ཐོན་ད། སྐྱེ་བ་ལེན་འདུག་ལ་ས་ངའི་པ་ལ་མ་སུ་པ་འདི་རེད་ལེ། གར་ཅིག་ལ་དེ་ཡང་སྨན་ཁང་ལས་ར་ཡ། དམག་མི་སྨན་ཁང་བཀའ་འདྲི་བ་ཡ་པ་ལགས་ཨ་མ་ཁྱིམ་དེ་ཁྱི་མེད་དུ་འདུག་ད་ཞིག་ཏུ་ང་ཧང་མེད་ལེར་ཏེ་ལ་ས། པ་ལགས་ཏེ་ས་ང་ཁྱི་ལས་ལ་སི་ཤག་ཤག་ཟིན་ལ། སུ་པ་འདི་གཉིས་འཛོམས་ན་འདྲ་ཡོད་རེད་ལེ། སུ་པ་འདི་བུ་མོ་རེད་ལེ་དེ། མོ་རང་གི་ལོ་ཡག་ཆེ་ར་སུ་པ་འདི་ཆེ་ལེ། ཨ་ཡོ་ཡ་དེ་ལ་རྒྱ་གར་དེ་རྒྱ་གར་དེ་རི་སེབ་ཤན་ལ་ཞིག་ནས་ཅིག་ལ་དེ་ཞིག་ར་ཡ་ཅིག་དཀར་ད་ར་ཡ་པ་ལ་དཀར་ཁྱི་ལ་ཅོག་རེད། དེ་པར་དང་ཡང་སྒུག་སྡོད་རེད། སྨན་ཁང་ཚ་སྨན་ཁང་མགྱོགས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 ་ཚང་མ་གང་བྱེད་ཡོད། དུས་ཚོད་འཕྲོ་བརླག་མང་པོ་བཏང་མི་འདུག་ཁོང་ཚོས། མགྱོགས་པོ་མགྱོགས་པོ་ཚ་ཡི་འདུག་མི་པེ་ཤན་གྱི་མང་མི་འདུག་ཨ་ནི། པེ་ཤན་མང་མི་འདུག་ནི་ཞག་ཨ་ཞེ་འཇོག་ཡ། ཁྱིམ་དུ། ཆུ་ཚོད་11་སྐར་མ་45་ཤག་ཨ་ནི་ཁོང་ཚོས་སྨན་སྤྲད་འོང་། སྨན་བྲིས་ཤག་ལ། སྨན་བྲིས་ཤག་ས་མིག་ཤེལ་ཡོད་རྒྱུ་རང་ས་གྱོན་ཡོད་ས། Don't waste money ཡིན་ལ། མིག་གསར་པ་ཉོས་ལ་མ་ཟད། ཨ་ནི་མིག་སྨན་བླུགས་ས་ཨ་ནི་ཟུག་ཅ་མི་ཤི་ཏི་སོང་དེ་ག་རང་རེད། ཨ་ནི་ཞི་ནང་། ཚུར་ངོ་ལོག་ཞིག་དེ་བ། རྒྱ་གར་འདི་འདི་བར་ཅིག་སྦར་བར་ཅིག་ཟིན་ས་རེད། ནང་བ་ཞིག་ནི་ད། སྨན་ཟས་ཅིག་སྤྲད་འོ་ས་ལ། ང་ཚོ་སྨན་ཕར་སི་ཊི་ཀོར་སྟོན་ག་སྤྲད་ཡིན་པ། ད་བ་ལ་སྒུག་དུས། ཀོ་ཕི་ཁི་ལིང་། ཨ་ནི། པ་ལས་ཀར་པར་བཏང་ར་ནི་འདི་སྟོན་སྨན་འདི་ལེན་འགྲོ་ཡ་རེད་ད། མ་ང་ཡི་སྨན་ཁང་མ་ཐོན་ཡིན་པ། 12་ཆགས་ཟིན་ཤག་ད་ཁ་ལག་ཟ་འགྲོ་ཨེམ་པ་ཡར་ཟ་ཁ་ལག་ཟ་འགྲོ་ཡ་ད། ཨ་མ་ཤ་མེད་ཟ་ཡིན་ལ་ཟ་ད་ང་ཤ་ཟ་སོང་། གོམ་པ་རྒྱག་འགྲོ་དུས་འདི་ནས་ནི་སྐར་མ་11་ཞིག་གོམ་པ་རྒྱག་ན་གོམ་པ་རྒྱག་འོ་ལ་ཡིན་པ། ཨེམ་པ་ཡར་དེ་ཅིག་ཟ་འོ་མ་རེད། ཨ་མ་ལ་མི་ཅིག་ཨ་འདི་ནི་ཨ་མ་ང་གཉིས་ག་རུ་ཏྲ་ལ་DIY་ལ་ཅིག་འགྲོ་ནང་ལོག་འགྲོ་ཡིན་གའིས། ས་མ་ནི་མ་ནི་ལི་ཏ། ལས་ཚན་ཅིམ་གི། ལས་མི་འདུག་ཁ་བཏང་མ་རེད། ད་འདི། ད་མ་ཡི་ཁ་ལག་ཟ་ལེ་སོ་ཨེམ་པ་ཡར། ས་ཆ་གཞན་པ་ཞིག་འདུག་ཨེམ་པ་ཡར་ཞིག་གཞན་པ་ཞིག་མ་ང་གཉིས་ནོར་བ་འཛུལ་ཤི་ཨེམ་པ་ཡར་འདི་ཨི་ཛི་བའིཊ་ལ་འཛུལ་ཤི། བར་གར་ཟ་སོ། སུ་པ་འདི་བྱས་སུ་པ་འདི་མཉམ་འགྲོ་ར། ད་ཨེམ་པ་ཡར་ཕེ་རང་ས་འགྲོ། སུ་པ་འདི་སྤུ་གུ་ནི་སུ་པ་འདི། ངེད་ལས་ཨ་མ་ང་གཉིས་གོ་ས་དེ་ལེས་ད་ཤི་ནས་ལེས། དེ་ཅི་ཟ་ས་འགྲོ་སོང་ནོར་ཤི་ད། ནོར་སྐྱོ་རྐྱང་རྐྱང་རེད་མི། སུ་པན་ཏི་མཉམ་འགྲོ་ན་ཚང་མ་ནོར་སྐྱོ་རྐྱང་རྐྱང་ཤ་གཡུག་ག་རེད། གཡུག་འགྲོ། ఇలా order confirm sir. One veg thali, two Kerala parotta, pepper chicken masala half, one veg clear soup and Switzerland brownie, one green salad. ཡ། ཨེ་ཁ་ལག་ཟ་ལེ་ཟོ་ལེ་ད་ང་གྲོད་པ་ལྟོགས་སོང་ནས་ལྟར་གི་རེད་ལེ་ཡ། ཤ་མ་ཟ་ནི་ཤ་ཟ། ཡོ་གི་རིན་ས་ལཌ་ལེ་སོ་ཨ་མ་ཐ་ལི་ལེ་ཝེཇ་ཐ་ལི། ཧ་ཞུ་བི་ཛི་བཞག་མིག་ནེ་བ་འདི་ནི་ག་ཞིག་ཕོན་ཇུ་ལྟ་ག་བཞག་ཞིག་འདི་གས། ཞིམ་མདོག་ལེ་སི་གས་ཨ་མ། ཝའོ། ཨོ་ད་པར་རྒྱག་ད་མཆོད་པ་ཕི་སོ་ལེ་ཡང་། ང་ཁ་ལག་ལེ་མ་སོང་ད། ལེ་སི་པོ་རོན་ཊ་དང་ཅི་ཀིན་གྷི་རེ་བི། ཨ་མ་ཞིམ་ད་འོར་ཤིས། ཞིམ་པོ་འདུག་ཀོའིན་པ་རོ་ཊ་ཟེར་ཤི། Thank you. ཟས་རེད་ལེ་ད། ཞིམ་པོ། ཚང་མ་ཟ་ཚིག་དེ་ད་འདྲེ། ག་རུ་ཌ་མོལ་འདྲེ་རེད། ཨེ་ཅི། ཡེ་འདི་རེད། Birth year. 2926आपका है? अच्छा। Birth year लसन। ཅམ་ཞུན་ད། ཨ་མ་ལ་འཇུ་ཡ། ཨ་ཡིན་དེ་ཨ་མ་ཡི་དེ་ལ་ཀ་ཅག་ཞིག་ཡོད་ས་དེ་ལས་དེ། ཤྲི་ནི་ཝ་ས་གླེ་མོར་སི་ཊོར་ས་ཨ་མ་ཧ་གོ་ད། ལེ། ད་ལམ་སང་སྐར་མ་ག་ཚོད་འགོར། སྐར་མ་20། སྐར་མ་15། ལམ་སང་ས། ཨ་ནི་ད་ང་ཡི་ག་རུ་ཌ་འགྲོ་ཡ་རེད། མའི་སོར་ལ་རྟག་པ་འཁྱམ་ག་ལེ་ཡོད། ཨ་མ་སྐྱག་པ་དང་རེད་ལ། རྫུན་མ་འདྲ་མ་བཤད། ད་མ་ཡི་འདྲེ། དོ་མེ་ཧུ་དོ། ཟེ་མར་དི་ལེ་མ་ར། ཅེ་ཕ་གྲོ་ག་ཆ་ཆི་ས་ཨ་ཨེག་སྐེ་ལེ་ཊར་འགྲོ། ཨ་མ་ཡང་ཏི་ཨ་ཡི་བའི་ཛེར་ཡང་། ཀན་ཙང་ངུ་ནི་རེད་དེ། དེ་ཟེར་ཡང་། དེ་ཁྱེད་ཅི་མོ་ཉོ་ལེ་ར་མ། ང་ནོ་རེ་ཉོ་མ་སོང་ན། མོ་གཉིས་ཤོག་གི་སོང་མ་རེད། མོ་འགྲོ་ངོ་ཅིག་ག་སི་ཉོ་མ་ར་ར། ང་རང་ཉོ་ག་འགྲོ། ང་རང་ཉོ་ག་འགྲོ། ཨེ་ཙི། ང་རང་ཉོ་ག་འགྲོ། ང་རང་ཉོ་ག་འགྲོ་ཡིན་ས། པེ་ཤ་དེ་ཟ་བ་ལ་ཉོ་ས། ཀ་རན་བིར་མེ་ར་ཉམ་པར་གྱུར་ཏེ། ཉོས་ཚར་བ། ད་འདྲ་རེད། ནང་ལོགས་ཆུ་གསུམ་དང་སྐམ་ཆང་ནང་ལོགས་རེད། ཅ་ལག་བོག་སི། ཀུང་ཙུ་ལས་སོ་ཨ་མ་འོ་མ་ཉོས་ཏེ་ཤག་ཕེ་བི་སི་ཀོཊ། འོ་མ་སོ་མ་ཞིག་ཉོས་མེད། སྣ་ལུག་ཨང་། སྣ་འདྲ་ཡིན། ཨ་མེ་ཛོན་ཅ་ལག་མཁན་ད་རེས་བུ་མོ་ཞིག་སླེབས་འདུག་ལ། ད་དུང་ཤུགས་ ཨ་མེ་ཛོན་གྱི་ཅ་ལག་མཁན་བུ་མོ་ཆགས་ཤིག་དེ་རིང་དེ། མ་ཟད་ནོར་འཁྲུལ་ལ་ལས་ཀ་གསར་པ་ཞིག་རག་ཡོད་ཟེར། ཌེ་ལི་ཝ་རི་ཅ་ལག་རེ་རེ་སྒོར་མོ་100་100་ལ། ཅ་ལག་མཁན། ཨ་གནམ་གཤིས་ཆགས་ཡོད། ནང་སླེབས་ད། ཨོ་ཀེ་ཚང་མ་ལོ་ད་ནང་སླེབས་སོ། ཆུ་ཚོད་1་དང་དྲུག་པ་ཟིན་ཤག་རྣམ་པ་ཚོ་ད་རིང་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ད་རིང་ད་མའི་སོར་འཁྱམ་ག་འགྲོ་རྒྱུ་བྱས། འཁྱམ་ག་འགྲོ་གི་ལོ་ཨ་མ་ལགས་སྨན་ཁང་སྟོན། འདི་ནས་ཕར་ཚུར་དུ་ཞིག་འགྲོ་རྒྱུ་རོ་ཚོ། ངས་འདི་ནང་སྟོན་བཞག་ཡོད། རྣམ་པ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། Do like, share, subscribe, comment བྱེད་ཅིག Bye bye.